དེ་ནས་ད་མུ་མཐུད་ནས་སྤྱིར་བཏང་ངས་འདི་ཚོའི་གྲས་དེ་ད་གཙོ་བོ་ཁ་སང་ཉིན་ཞུས་ཡིན་དྲན་སོང་། ད་ལྟ་དངོས་གནས་བྱས་ན་ད་ལྟ་དགེ་རྒན་གྱི་ཟབ་སྦྱོང་ཟེར་བ་དེ་ད་ཅིག་སློབ་སྦྱོང་སྤྲད་སྟངས་ཟེར་བ་རེད། ད་དེའི་སྐོར་དེ་ལ་རྐང་བཙུགས་ནས་ཅིག་ཉི་མ་ཁ་ཤས་ཅིག་དོ་སྣང་བཏང་ས་སྦྱོང་བརྡར་བྱས། ཟབ་སྦྱོང་གནང་ཡ། ག་ཚོད་སྔས་མ་ནས་ད་དེ་བྱེད་རྒྱུ་བྱུང་ན་ཟེར་དྲན་པ་རེད། ད་དེ་ད་ལན་འདིའི་གནས་ཚུལ་འདི་གི་ད་བར་གནས་སྐབས་ཅིག་མ་བྱུང་དབང་དུ་བཏང་ནས། ད་ཡིན་ན་ཡང་དེ་འདྲ་ཅིག་དགོས་ས་རེད་ཟེར་ནས་ཡང་ཞུ་ཡ་དང་མཉམ་དུ། དེ་ནས་དགོས་པའི་རྒྱུ་མཚན་འདྲ་པོ་ཅིག་མ་སོང་ན། ད་ང་རང་གི་བསམ་བློ་ནང་ག་རེ་འཁོར་བ་དེ་ཕར་ཞུ་གི་ཡོད། དེ་ནས་མ་གཞི་སྤྱིར་བཏང་དེ་ཚོ་ཡོངས་རྫོགས་ཆ་ཚང་ཁྱེད་རྣམ་པ་ད་དམིགས་བསལ་ཡིན་གཅིག་མིན་གཅིག་གཟིགས་དགོས་ཡ་ཟེར་གང་ཡིན་འདུག་ད་ཡིན་ན་ད་ང་རང་བསམ་འཆར་འདྲ་པོ་ཞིག་ཕར་ཞུས་བཞག་པ་ཡིན་ན། སྤྱིར་བཏང་འདི་ག་རེ་ཟེར་དགོས་རེད། སློབ་སྦྱོང་ད་ང་ཚོའི་གྲྭ་ཚང་ཡིན་ནའི་རེད། ད་ག་པར་ཡིན་ནའི་ད་སློབ་གྲྭ་ནང་ཡིན་ནའི་རེད། གཅིག་ད་སློབ་གྲྭ་ནང་ལ་ཡིན་ན་སློབ་སྤྱི་ཟེར་མཁན་ཅིག་ཡོང་གི་རེད། དེ་ནས་དགེ་རྒན་ཁག་དང་དེ་ནས་སློབ་སྤྱི་ད་ག་ཚོད་ཡོད་ཡིན་ན་གཅིག་ཆེ་ཡ་དང་ཆུང་བ་དང་ག་ཚོད་ཡོད་ཡིན་ན་དེ་དང་། དེ་ནས་དགོན་པ་འདྲ་ཅིག་ཡིན་ན་དེ་ནས་གཙོ་བོ་ད་བསྟན་པའི་བདག་པོ་སུ་ཡིན་ནའི། དེ་ནས་དགེ་རྒན་རེད། ལས་བྱེད་པ་རེད། དེ་ཚོ་ཐམས་ཅད་ག་རེ་ཟེར་དགོས་རེད། མ་མཐའ་ལ་ཡ་བདུན་ཕྲག་རེ་རེ་ཙམ་ནང་དུ་ལ་ཡ་ཚུར་ཞལ་འཛོམས་གནང་ནས། དེ་ནས་སློབ་སྦྱོང་སྤྲད་སྟངས་སྐོར་དེ་ལ་ཡ་གཅིག་ཚོགས་འདུ་ཚོགས་ཆུང་དེ་འདྲའི་བཙུགས་གནང་ཡ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། དེ་ང་ཚོས་ཡང་མཚམས་མཚམས་ཚོགས་འདུ་ཟེར་དུས་ག་ནས་གཅིག་དཔེ་ཡུན་རིང་པོ་ཞེ་པོ་ཅིག་ད་མ་གཞི་དེ་འདྲ་ཅིག་ད་གོམས་ག་རེ་ཟེར་དགོས་རེད། མཚམས་མཚམས་ང་ཚོ་ཡང་བོད་པའི་ནང་ཚོགས་འདུ་ཚོགས་དུས་ག་ནས་ཡུན་རིང་པོ་ཞེ་པོ་ཅིག་ད་སྐད་ཆ་བཤད་མཁན་ཚོ་གིས་ཡུན་རིང་པོ་ཞེ་པོ་དེ་འདྲ་བཤད། དེ་ནས་ཁ་ཤས་ནི་ཡང་རྗེས་ཟློས་ཡང་བསྐྱར་ཡང་བསྐྱར་བྱས་ནས་བཤད། དེ་དེ་འདྲའི་ཅན་བྱས་ནས་ཉོབ་ཏོ་རེ་ཆགས་ཀྱི་ཡོད་ས་རེད། དེ་གི་རྐྱེན་པས་ཚོགས་འདུ་ཚོགས་ཡ་དེ་ཡང་ད་དེང་སང་ཏོག་ཙམ་དྲག་གི་འདུག་མ་གཏོགས་སྔས་མ་འདྲ་བྱས་ནས་ཚོགས་འདུ་ཚོགས་ཡ་ལ་ཞེ་དྲག་ཞེ་དྲག་ཅིག་དོ་སྣང་བྱེད་ཀྱི་མ་རེད། དེ་ཡིན་ན་ཡང་དངོས་གནས་བྱས་ན་འདིའི་སློབ་སྦྱོང་སྤྲད་སྟངས་སྐོར་དེ་ལ་དུས་ཚོད་དང་བསྟུན་ནས་ཟླ་བ་ཟླ་བ་ནང་ལ། དེ་ནས་བདུན་ཕྲག་བདུན་ཕྲག་ནང་ལ་ཡང་གང་ཟག་ཅིག་མ་གི་སློབ་ཕྲུག་ཚོ་གི་འགྲོ་སྟངས། སློབ་ཕྲུག་ཚོ་གི་ད་ག་རེ་ཟེར་བ་རེད། ཤེས་ཡོན་དེ་ལ་ཡར་རྒྱས་འགྲོ་གི་འདུག་དང་མི་འདུག་དང་། དེ་ཚོ་ལ་གཞིར་བཞག་ནས་དངོས་གནས་བྱས་ན། ཚོགས་འདུ་དེ་འདྲའི་ད་ཡུན་རིང་པོ་མ་བྱུང་ན་སྐར་མ་15་དེ་འདྲའི་གནང་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ། དེ་ག་རེ་ཟེར་ན་དཔེ་འདྲ་ཅིག་ཆ་བཞག་པ་ཡིན་ན། ད་ཨིན་ཇི་སྐད་ལ་ཊིམ་ཝརཀ་ཟེར་བ་རེད། ཊིམ་ཝརཀ། ཊིམ་ཝརཀ་ཟེར་དུས་ད་ཅིག་ང་རང་ཚོ་ཅིག་ཕྱར་བ་གྲུ་འདེགས་ཟེར་བ་རེད། ག་རེ་ཟེར་བ་ད། མི་ཁ་ཤས་ཤིག་ཚུར་རུག་རུག་མཉམ་དུ་བྱས་ནས། དཔེར་ན། ཁ་ཤས་ཅིག་གིས་ད་དགེ་རྒན་ལ་དེ་ནས་གུས་བཀུར་བྱེད་དགོས་རེད། དགེ་རྒན་ལ་བརྩི་བཀུར་བྱེད་དགོས་རེད། ད་དེ་དངོས་གནས་ཡ་རབས་ཀྱི་སྤྱོད་ཚུལ་ཅིག་ཡང་ཆགས་ཡོད་རེད། དེ་ནས་དེའི་ནང་ནས་ང་ཚོས་ད་ཧི་མ་ལ་ཡའི་རི་རྒྱུད་རེ་བྱས་ན་གོང་མ་ལ་བཀུར་སྟི་དང་ཞེ་ས་དང་། དེ་ནས་དེ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་དངོས་གནས་དོར་ཡ་གང་ཟག་དེ་ལ་ཡ་དོ་སྣང་བྱས་དེ་བདག་པོ་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དགེ་རྒན་ཁོ་རང་གིས་དེ་ནས་ག་ཚད་ཡིན་ན་ཡང་དེ་ནས་སློབ་ཕྲུག་དེ་ཚོ་མཉམ་དུ་དམིགས་བསལ་གྱིས་དེ་ནས་འཛིན་གྲྭ་ཁང་ནང་ལ་ཡ་ག་ཚད་ཡིན་ན་ཡང་དགེ་རྒན་གྱི་གོ་ས་ལས་མར་བབས་ནས། དང་བླངས་ཀྱི་ངང་ཟེར་དགོས་རེད་ད། མར་བབས་ནས་ག་ཚད་ཡིན་ན་ཡང་ཕྲུ་གུ་ཚོ་མཉམ་དུ་མར་གཤིབ་ཡག་གི་ག་རེ་ཟེར་དགོས་རེད། ཆ་རྐྱེན་དེ། དེ་འདྲའི་གི་ག་རེ་ཟེར་ཀུན་སྤྱོད་ཟེར་དགོས་རེད། ཀུན་སློང་ཟེར་དགོས་རེད། དེ་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་དེ། དེ་མ་གཏོགས། དགེ་ཕྲུག་དང་དགེ་རྒན་གཉིས་བར་དུ་ཅིག་དགེ་རྒན་ཟེར་དུས་ཀ་ཅིག་སྐྲག་དགོས་ས་འདྲ་དང་། སྤྱིར་བཏང་ནས་ང་ཚོ་འདི་གཤིས་ཀ་ཞིག་འདུག་དགེ་རྒན་སྐྲག་དགོས་ད་ང་ཚོ་ཅིག་ག་རེ་ཟེར་བ་རེད། དུས་རྒྱུན་ཕར་ཚུར་ཅིག་འཇིགས་སྣང་སྐུལ་ཡ་བཟོ་གི་འདུག་དགེ་རྒན་ཡོང་གི་འདུག་ད་དགེ་རྒན་ཡོང་གི་འདུག་ད། དགེ་རྒན་ཟེར་མཁན་དེ་ལ་ཅིག་སྐྲག་དགོས་ཡ་ཅིག་དེ་གི་སློབ་སྦྱོང་ལ་ད་ཕན་གི་ཡོད་ན་གནོད་གི་ཡོད་ན་དེ་ཐུགས་བསམ་བཞེས་དགོས་ཡ་ཅིག་རེད་འདུག་ད་ག་རེ་རེད་ཟེར་ན། ཡང་དེའི་ནང་ནས་ལོ་ཆུང་བ་གི་རིགས་དེ་ཚོ་ལ་ཅིག་དགེ་རྒན་ནི་དངོས་གནས་བྱས་ན་དགའ། དགེ་རྒན་དེ་མཐོང་ཡོང་དུས་ལམ་སང་ཁོ་རང་ཅིག་སྐད་ཆ་དྲི་སྙིང་བྲོ། དེ་ནས་དགེ་རྒན་དང་མཉམ་དུ་དཔེ་ཕར་ཚུར་ད་གོ་ས་འདྲ་འདྲ་བྱས་ནས་ཕར་ཚུར་གང་ཡང་དགེ་ཕྲུག་ཐུབ་ཚོད་བཏང་དང་དེ་འདྲ་ཟེར་གི་མ་རེད། ག་རེ་ཟེར་བ་རེད། ག་ཚོད་ཡིན་ནའི་ཕར་ཚུར་ཅིག་མཛའ་བཤེས་ཀྱི་མཛའ་བཤེས་དང་ང་རང་ཚོའི་མིང་ལ་ཡང་བཤེས་བཤེས་དང་གཉེན་ཟེར་ད་ཡོང་གི་རེད་པ། དེ་ཡིན་དུས་ག་ན་ག་ཚོད་ཡིན་ན་ཡང་དགེ་རྒན་གྱི་གོ་ས་ནས་མར་ཅིག་མར་བབས་ནས་དགེ་ཕྲུག་མཉམ་དུ། དེའི་ནང་ནས་སྤུ་གུ་ཆུང་ཆུང་ཚོ་ལ་ཡ་སྡིགས་ར་བསྐུལ་ཡ་དང་ཅིག་དགེ་རྒན་ཟེར་བའི་སྒང་ལ་སྐྲག་ས་འདྲ་པོ་དེ་འདྲ་ཅིག་མ་ཡིན་པ་ཅིག་ད་ཡང་ཕྱོགས་གཅིག་ནས་ཡང་ཅིག་ད་ད་གིན་ཞུས་པ་ནང་བཞིན་དགེ་རྒན་ལ་བརྩི་བཀུར་བྱེད་པ་རེད་ད། དགེ་རྒན་ཟེར་དུས་སྒང་ལ་རྩ་ཆེན་པོ་རེད་ད་ཟེར་ནས་ཡང་མི་ཡང་དེ་ཊིམ་གཞན་དག་གི་ཡང་དེའི་སློབ་གསོ་ཅན་སློབ་གསོ་དེ་ཡང་ངེས་པར་དུ་ག་རེ་ཟེར་ན། དགེ་རྒན་ལ་བརྩི་བཀུར་དང་གོང་མ་ལ་བརྩི་བཀུར། བླ་མ་དང་སློབ་དཔོན་དང་མཁན་པོ་ལ་བརྩི་བཀུར་ཟེར་མཁན་དེ་ཡང་དེ་ང་ཚོའི་དམིགས་བསལ་གྱི་ཤར་ཕྱོགས་ཀྱི་དེ་ནས་འཛམ་བུ་གླིང་ཤར་ཕྱོགས་རྒྱལ་ཁབ་ཟེར་བ་རེད། དེའི་ནང་ནས་ད་ནང་ཆོས་དེ་ཡང་ནང་ཆོས་ལ་དེ་འབྲེལ་བ་ཅིག་ཡོད་རེད། དེ་མ་བརླག་ཡག་གི་ཆེད་དུ་དེ་འདྲ་བཟོ་ཡག་དེ་གལ་ཆེན་པོ་མིན་འགྲོ། དེ་ནས་འཛིན་གྲྭ་ནང་ལ་ཡང་སླེབས་ཚར་དུས། དེ་ཅིག་ཟེར་གྱི་འདུག་ངས་ག་བ་ཅིག་ཀློག་མྱོང་། དགེ་རྒན་ཚོ་ད་དགེ་རྒན་ཡིན་ན་རེད། མཁན་པོ་ཡིན་ན་རེད། ད་གང་ཅི་མ་སློབ་སྟོན་བྱེད་མཁན་གྱི་གང་ཟག་ཅིག་ཡོད་རེད་པ། ད་མི་ཅིག་དེ་གི་ག་ཚད་ཡིན་ན་ཡང་དགེ་ཕྲུག་ཚོ་ཆུང་ཆུང་ཚོ་ལ་ཡིན་ན་ཡང་དེ་ད་ཆེ་ཚོ་ལ་ད་ཡིན་ད་ཡིན། ཆུང་ཆུང་ཚོ་ལ་ཡང་དེ་ནས་གང་ཟག་ད། དེའི་ཉིན་མོ་དེ་ཟེར་བ་རེད། ཡང་ན་ནི་བདུན་ཕྲག་དེའི་སྐབས་སུ། ཡང་ན་ནི་ཟླ་བ་དེའི་སྐབས་སུ། ད་ཡང་ན་ནི་དཔེར་ན་སློབ་གྲྭ་འདྲ་ཅིག་ན་ད་ལོ་ཧྲིལ་པོ་ད་ཁོ་རང་སློབ་གྲྭ་གི་དུས་ཚོད་ཅིག་སློབ་ག་རེ་ཟེར་བ་རེད། ད་སློབ་གྲྭ་ལ་བསྡད་ཡག་གི་དུས་ཚོད་ཅིག་ཡོད་རེད་བ། དེ་རེད། ད་དེའི་ནང་ནས་དམིགས་བསལ་གྱི་ད་རུང་ཉི་མ་དང་བདུན་ཕྲག་དེའི་སྐབས། ཁྱེད་ཚོ་ཤེས་འདོད་ག་རེ་ཡོད། ཁྱེད་རང་ཚོ་འདོད་པ་འདྲ་མ་སོང་ག་རེ་ཡོད། ད་འཛིན་གྲྭ་ནང་ཡར་འགྲོ་དུས་དེ་ནས་གང་ཟག་སློབ་སྦྱོང་བྱེད་ཡག་ཆེད་དུ་འགྲོ་དགོས་རེད་པ། ད་རྐང་བཙུགས་བྱེད་དུས་དགེ་རྒན་གྱིས་མ་ད་ཁྱེད་ཚོ་སློབ་སྦྱོང་བྱེད་ག་ཡོང་རེད། ད་ཁྱེད་ཚོ་ཤེས་འདོད་ག་རེ་འདུག་ཁྱེད་རང་ཚོ་དམིགས་ཡུལ་ག་ཡིན། དེ་རིང་ཉི་མ་འདི་ཡང་ན་ནི་ཟླ་བ་འདི་ནང་ཁྱེད་ཚོ་ག་རེ་ཟེར་དགོས་རེད། ཅིག་དམིགས་ཡུལ། འཆར་གཞི་འདྲ་ཟེར་དགོས་རེད་དང་། དེ་དེ་མ་བྲིས་ཡ་དེ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་བདེན་ས་རེད། ང་ཚོས་མང་ཆེ་བ་གི་ད་ང་རང་ཚོ་གི་ད་ཁོ་རང་དུས་རྒྱུན་ད་དཔེར་ན་སུམ་རྟགས་རེད། སྙན་ངག་རེད། ག་རེ་ཡིན་ན་ད་སློབ་ཚན་ག་རེ་ཡིན་ན་ད་འཛམ་གླིང་རྒྱས་བཤད་རེད། ག་རེ་ཡིན་ན་དེ་མ་ཁོ་རང་འཛིན་གྲྭ་མཐའ་གཅོད་ཡ་དེ་ད་དེ་མ་བཤད་ཡ་རེད། དེ་མ་བཤད་ཡ་མ་གཏོགས་ཁོང་ཚོ་ལ་ཁོང་ཚོ་ཤེས་འདོད་ག་རེ་ཡོད་དེ་དེ་བྲིས་ཡ་གི་གོམས་གཤིས་ཅིག་མེད་རེད། དེ་གལ་ཆེན་པོ་མེད་འགྲོ་བསམ་གྱི་ཡོད། ཁོ་རང་ཚོས་མ་བྲིས་བྱས་ནས། དེ་ཡང་དཔེར་ན་ག་རེ་ཟེར་བ་རེད། ད་འཛིན་གྲྭ་ནང་ལ་དེ་རིང་ཤེས་འདོད་དཔེར་ན་ད་ཆུང་བ་དེ་ཚོ་ག་འདྲ་བྱེད་དགོས་ཀྱི་ན། ད་ཁྱེད་རྣམ་པ་དེ་གང་ཟག་ཉམས་ཞིབ་གནང་རོགས། ད་དཔེར་ན་འཛིན་གྲྭ་ཏོག་ཙམ་གོང་མ་ད་བཤད་གྲྭ་འདྲ་ཅིག་ཆ་བཞག་པ་ཡིན་ན། དཔེར་ན་ད་ཅིག་སྤྱོད་འཇུག་བཤད་ཉན་འདྲ་པོ་ཅིག་དེ་འདྲའི་འཛིན་གྲྭ་ཅིག་ནང་སླེབས་བསྡད་པ་ཡིན་ན། སླེབས་ཡོད་པའི་དབང་དུ་བཏང་། དེ་བརྩོན་འགྲུས་གང་ཟག་སྤྱོད་འཇུག་གི་སྐབས་འདྲ་ཅིག་ཡིན་ན། དཔེར་ན། ད་ཉི་མ་དང་པོ་སྤྱོད་འཇུག་གང་ཟག་འཛིན་གྲྭ་ཉི་མ་དང་པོའི་སྐབས་དེ་ལ། དེ་ནས་དགེ་རྒན་གྱིས་ཕར་མ་བཤད་སྔོན་ཁྱེད་ཚོ་ད་ ང་ཚོ་སྤྱོད་འཇུག་བཤད་ཡ་རེད། ད་ལན་འཛིན་གྲྭ་དེ་སྤྱོད་འཇུག་རེད། ཁྱེད་ཚོ་ཤེས་འདོད་ག་རེ་ཡོད། ཁྱེད་ཚོ་སྤྱོད་འཇུག་ཟེར་ག་རེ་ཡིན་མིན་ཧ་གོ་གི་ཡོད་རེད། དེ་ནས་སྤྱི་བཏང་ཁྱེད་ཚོ་ད་ལན་འདི་ཡོང་དུས་ག་ན་རེ་བ་འདྲ་བ་ཅིག་མ་སོང་ན་ག་རེ་ཡོད། དེ་ཡང་ཁ་ཤས་ཀྱིས་ཟེར་གྱི་དེ་ང་ཚོས་གང་ཡང་ཧ་གོ་གི་མེད། ཡིན་ན་ཡང་ཅིག་དེབ་འདིའི་ནང་ན་ག་རེ་ཡོད་མེད། སྤྱོད་འཇུག་གི་དེབ་འདིའི་ནང་ན་ག་རེ་ཡོད་མེད། ད་དེ་ག་ཙམ་དེ་ནང་ག་རེ་ཡོད་མེད་དེ་འདྲའི་གི་གང་ཟག་ཤེས་འདོད་ཅིག་མི་འདུག་ཟེར་མཁན་དེ་འདྲའི་གི་རིམ་པ་ཅིག་ཡོང་སྲིད་ཀྱི་རེད། ཡང་ཁ་ཤས་ཀྱིས་ཞི་བ་ལྷ་ཟེར་མཁན་སུ་རེད་ཟེར་འདུག་ཡང་ན་ནི་དེ་ནས་ཡང་ཁ་ཤས་ཡང་སྤྱོད་འཇུག་གི་དཔེར་ན་ག་རེ་ཟེར་དགོས་རེད། ལེའུ་དང་པོ་ན་ག་རེ་ཡོད་མེད། ག་རེ་གསུངས་ཡོད་མེད། དེ་ཚོ་ཤེས་འདོད་ཡོད་ཟེར། ད་དེ་ཁ་ཞེ་གཉིས་མེད་ཀྱི་མ་བྱུང་ན་ཡང་། དེའི་ཚེ། དེའི་དུས་ན་ཁོ་ཚོ་དེ་ཅིག་ག་རེ་ཟེར་བ་རེད། ཤེས་འདོད། དེ་ཡང་ཅིག་ཤེས་འདོད་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ག་རེ་ཁ་ཤས་ཅིག་མ། དཔེར་ན་འཛིན་གྲྭ་འདྲ་ཅིག་ཚུགས་ཡོད་ན། དེ་ནས་ཁོ་རང་ཚོར་མར་དྲིས་བྱས་ནས། དཔེར་ན་ཁྱེད་ཚོ་ཤེས་འདོད་ག་རེ་འདུག་ཤེས་འདོད་དང་དཔེར་ན་མི་དཔེར་ན་ད་སྤུ་གུ་10་ཙམ་ཡོད་པ་ཡིན་ན་ད་སྤུ་གུ་ལྔ་ཙམ་གྱིས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་རེ་ཡིན་མིན་ཧ་གོ་འདོད་འདུག་ཟེར་བྱས་ན་ད་ཕལ་ཆེར་ད་ཤེས་འདོད་ཨང་ཀི་དང་པོ་དེ་བྱས། དེ་ནས་ཞི་བ་ལྷ་ཟེར་མཁན་དེ་སུ་ཡིན་ང་ཚོས་ཧ་གོ་འདོད་འདུག་ཟེར་ན་གཉིས་པ་དེ་བྱས་ཟེར་འདྲ་པོ་དེ་འདྲའི། དེ་ད་ཤེས་འདོད་ཡོད་པ་དེ་ལ་ཡིན་གཅིག་མིན་གཅིག་ལན་བརྒྱབ་བྱས་ནས་མར་དགེ་རྒན་གྱིས་གང་ཟག་བཤད་མ་ཐུབ་ན་ཡང་དེ་འདྲ་ཞིག་བྲིས་ཡ་དེ་སློབ་སྦྱོང་ཡ་གང་ཟག་སློབ་སྦྱོང་སྤྲད་སྟངས་ནང་ཡ་དེ་འདྲ་ཅིག་སླེབས་ཀྱི་ཡོད་ས་རེད། དེ་གཅིག་ཐུགས་སྣང་གནང་རོགས་གནང་།